ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་འགོ་འཛུགས་ཡ་དེ་ཕྱི་དྲགས་སོང་། ག་ཅི་ལབ་ན་ད་ཆུ་ཚོད་3དང་ཕྱེད་ཀ། 3དང་ཕྱེད་ཀ་རེད་འདུག་ཞོགས་ཀས་ནས་ང་ཚོ་ག་ཅི་བྱེད་བསྡད་ཡིན་ལབ་ན། ནང་གི་ད་ག་རེ། ཉིན་མང་པོ་ཅིག་ནང་གི་ལས་ཀ་རོ་རེ་ཞེ་དྲག་ཅིག་བྱས་རག་མ་སོང་། ད་ཡག་པོ་བྱས་ནས་གཙང་མ་བཟོས་རག་མ་སོང་། ད་ཨ་ནི་ད་དེ་རིང་ཞོགས་ཀས་ནས་ཅིག་ང་ཚོ་དེ་ནང་གི་ནང་ལོགས་ད་མ་རེད། ད་ནང་ལོགས་ད་ནམ་རྒྱུན་དེ་ནས་ཅིག་གཙང་མ་རོ་བཟོས་བསྡད་ར་ཡ། ཨ་ནི་ང་ཚོ་ཕྱི་ལོགས་ཅིག་ནས་སྟོན་དགོས། སྒེའུ་ཁུང་གི་ཕྱི་ལོགས་ཕྱོགས་ལ་ཅིག་ས་ཆ་ཆུང་ཆུང་ཅིག་གེ་ལ་རི་རོ་ཤོ། འོ་འདི་ཅིག་གཙང་མ་བཟོས་བསྡད་ཡིན་ལ། འོ་འདི་ནང་ལོགས་ལ་ད་གཙང་མ་བཟོ་དུས་ཙམ་པ་སྟོན་ན་ནི་ཨ་འདྲ་ངོ་ཚ་ཡ་རེད་ཤི་ར། ད་གང་བྱུང་མང་བྱུང་བཞག་ཡོད་རེད། ད་ཊའིལ་ད་ནི་ཤིང་འདྲ་བོ་འདྲ་ད་མང་པོ་བཞག་ཡོད་རེད། པའིབ་ནང་གི་ད་ཅ་ལག་ཉི་མ་བེད་སྤྱོད་བྱེད་བྱེད་རང་ཡང་རྒྱུ་ཡི་མེད་ར། ང་ཚོ་ད་ཡང་བེད་སྤྱོད་བྱས་ཚར་ནས་ད་ཡང་བསྐྱར་བེད་སྤྱོད་རག་གི་རེད་བསམ་སོང་ར། ཨ་ནི་འོ་འདི་ད་སི་ཊོར་བྱས་ནས་བཞག་བཞག་དགོས་བྱས་ར། ཨ་ནི་འོ་འདི་ད་ཆར་དུས་ཨ་འདྲ་བྱས། གཙང་མ་བཟོས་རག་མ་སོང་ར། དེ་རིང་ཉི་མ་ཉིན་གང་འོ་འདི་ལ་སྒོར་གཙང་མ་བཟོས་ཏེ། དེ་ཚོང་ཁང་ལ་འགྲོ་མེད། དེ་རིང་འོ་འདི་གཙང་མ་བཟོས་ཏེ་འདི་ར་ནི་ཅིག་སྟོན་དགོས། འདི་ང་ཚོ་སྒེའུ་ཁུང་ཆེ་ར། ནང་ལོགས་སུ་ད་ནང་ལོགས་ཀྱི་ཕྱི་ལོགས་ནས་ཅིག་སྟོན་དགོས་ར། འདི་ལམ་འདི་ངས་འདི་ལ་ཤིང་། ང་ཚོ་ཤིང་ད་མར་ད་སྒེའུ་ཁུང་འདི་ད་ཡོད་ར། སྒེའུ་ཁུང་གི་བཟོས་བྱས། ད་ཤིང་ལྷག་མ་ཡིན་འགྲོ་ད། འོ་འདི་ནི་དཔེ་མང་པོ་ལྷག་འདུག་ར་དེ་བ་ལ། ད་ཧས་བེན་ནི་ཌ་རའི་ཝར་ར། དེ་བ་ལ་ཏོ་ཁོ་རང་གི་ཌ་རའི་ཝར་གི་ཅ་ལག་མོ་ཊ་གི་ཅ་ལག་རྙིང་པ་དཔེ་མང་པོ་བཞག་འདུག་ར་དེ་བ་ལ། ད་འདི་པའིབ་ད་དེ་པའིབ་བྱས། ཨ་ནི་དེ་དོང་པེ་འདྲ་བོ་པ་ལ་སི་ཊིག་གི་དོང་པེ་འདྲ་བོ་ད། འོ་འདི་ཚང་མ་སྔོན་མ་ད་ཁང་པ་འདི་བཟོ་དུས་ཙམ་པ་ནས་ཀྱི་ཅ་ལག་འདི་རེད་ར། ཕར་ཚུར་ལ་མོ་ཊ་གི་རིམ་འདྲ་བོ་འདྲ་ད། དེ་བ་ལ་ཟུར་ནང་འདི། འདི་ཊ་ཡར་ད། འདི་ཊ་ཡར་ད། ཨ་ནི་ཊ་ཡར་འདི་འདི་གི་ཕར་ཚུར་ཤོད་ལ་ཊ་ཡར་ཞིག་ད། འདི་ཞིག་ད། འོ་འདི་གི་བར་ལ་ཊ་ཡར་ཨ་འདི་བཙག་འཐུ་བརྒྱབ་ནས་བཞག་ཡིན་ང་ཚོ། འདི་ད་འདི་རེད། པའིབ་གི་ཇོ་ཡིན་ཊི་ཞོ། འོ་འདི་འགྲོ་ཞིག་ད་ཡང་མཚམས་མཚམས་བེད་སྤྱོད་རག་གི་རེད་བསམ་ནས་ཡིན་ང་ཚོ་ད་བཞག་བཞག་ཡོད་འདི་ལ་ར། འདི་འགྱིག་དམ་འདི་ད་ཡང་འདི་བཞག་ཁོ་རང་མཚམས་མཚམས་སྣུམ་འགྲོ། མོ་ཊ་ལ་སྣུམ་ཨེ་མར་ཇེན་སི་འཁྱེར་འགྲོ་ཡོད་ན་འདི་འགྱིག་དམ་རེད་ར། འདི་དེ་ས་འཁྲུ་བའི་གི་ཅ་ལག་འདི་ཚང་མ་ནི་བཞག་ད། ཉི་མ་ཉིན་གང་འདི་ལ་གཙང་མ་བཟོ་ཡ་དགོས་སོང་ང་ཚོ། འདི་བོར་འདི། འདི་བོར་འདི་ང་ཚོ་གི་མ་ཇུ་ཆོ་ལ་ཚོང་ཁང་ཅིག་ཡོད་ར། འོ་འདི་གི་ད་ཁོ་རང་གི་ཨེཌ་ཝར་ཊའིས་གི་དེ་རེད་ཤག་འདི་གི་གློག་ད་ཞིག་ཅིག་ད། ད་འདི་ཕོན་གི་གློག་ག་ཅིག་རེད། འདི་ད་འདི་ཁ་ལོར་ད། ཝའི་ཡར་ཡ། ཝའི་ཡར་འདི་མང་པོ་ཅིག་འདི་ག་ས་ལ་བསྡམས་བཞག་འདུག་ར་ཡ་འདི་ལ། འོ་འདི་ཡ་འདི་ཕྱིན། ཨ་ནི་རྒྱ་གར་ནང་ལ་འོ་བསམ་སྟེ་ར་ཡ། ཨ་ནི་རྒྱ་གར་ནང་ལ་ཝའི་ཡར་གཞན་པ་ཅིག་ལ་ཡ་བརྗོད་ར་ཡ་ཚིག་ཨ་ནི། འོ་འདི་ལའི་མེད། ཁ་ནས་དོན་འགྲོ་བྱེད་ཟེར་ར་ཡང་ངེད་ཀྱི་གློག་འདི་ཡང་ངེད་ཀྱི་ཅིག་ཅོ། ང་ཚོ་ངོ་ཤེས་པ་ཚོ་གི་གལ་སྲིད་གཟིགས་པ་འགྲོ་ཤི་ན། ཨ་ནི་ཡང་ངེད་ང་ཚོ་གི་ཧས་བེན་གྱི་པཱ་ལགས་ཀྱི་མིང་རེད་ར། རྒྱ་གར་ནང་ལ་ན། ཨ་ནི་ཡང་འོ་འདི་ལ་མེད་པ་ཆེ་ར། ཨ་ནི་དེ་ཁོང་ཚོ་ངའི་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ད་འདི་བེག་འདི་དེ་ལ་གཡུག་བཞག་ད། ཨ་ནི་འདིར་ཁོང་ཚོ་ཨ་ནི་དེ་མོ་དེ་ཟེར་ན་དེ་བསྟན་འཛིན་བདེ་སྐྱིད་ལགས། ང་ཚོས་དང་པོ་ཨམ་པ་པར་ཉོས་ཡིན་ད་ར། འདི་ཡ་ང་ཚོ་ཨམ་པ་པར་འོ་འདི་རེད། ཨ་མོ་ས་དེ་ཤ། ད་ཡིན་ད་ཏིས་རང་ང་ཚོ་ག་བར་འགྲོ་གི་ཡོད་ལབ་ན། ལྟད་མོ། བསྟན་འཛིན་ཆོས་སྐྱིད་ལགས། བསྟན་ཆོས་སྐྱིད་ཟེར་ག་རེ། བསྟན་འཛིན་ལྷ་མོ། གཅིག་ལ་འགྲོ་ཡ་ཡིན་ས་ར་ཁར་གཡོལ་འགྲོ་ཞིག་ལ། གཅིག་ཅ་ལག་ཉོ་བ་འགྲོ་ཡོད་ལ། འོ་འདི་ལ་འགྲོ་ཡ་ཡིན། མཉམ་དུ་སྟོན་ཡོད་སྟོན་ཡོད་བྱེད་གོ། ཡང་ད་ང་ཚོ་བྷས་ནང་ལ་བསྡད་ཡོད། ཨ་ནི་འགྲོ་གི་ཡོད། ད་ང་ཚོ་ཡོལ་གྱི་ད་this army area དེ་ཀོ་རོས་བྱེད་ཚར་ཞིག་ར། ག་ཅི་ལབ་ན་ང་ཚོ་གཉིས་བྷས་ནང་སྐད་ཆ་བཤད་དེ་ཡིན་ད་ར། ཨ་ནི་ཡོལ་འགྲོ་ས་ཡོལ་འགྲོ་ནས་ཨར་མི་ཨེ་རི་ཡ་འགྲོ་ཞིག་སླེབས་ད། ང་ཚོ་གོམ་པ་གི་ནས་ཡང་ཡོལ་འགྲོ་གི་ཡོད། ཨ་ནི་ཏིས་ནི་བསྟན་གོ། འདི་ལ་ཚེ་པེ་ཚེ་ཕི་རེ་ཤི་འདྲ་འདུག་ད་ར། ཨ་ནི་ཉོ་ཉོ་འཕྲོད་སོང་། ཨ་ནི་ཉོས་ཡིན། एक दो बना के रखो आप उधर, टांगो उधर डिग्गी में, वो बिकेगा आपका तो, वो ले जाएगा इसको बनाना ना, एक दो दिन टांगना हैंगर में, देखना आप कितनी डिमांड निकलेगा इसमें। वो बिक रहा है ये आइटम, अच्छा आइटम है। आपके तो वहाँ शहर है, वो तो सब ले जाएंगे, मीटर में बिकेगा। ད་འདི་ངའི་མོ་ལ་དུས་ང་ཚོ་ཧང་གོ་ཉོ་འགྲོ་ས་ཧོང་དུ་དུས་འདི་བྱེད་ཡིན་པས། བི་ཌིའོ་ཤུཊ་བྱེད་ཡིན་པས་ལན་ད་ནི་མོ་གི་བྱེད་མེད་འགྲོ་འགྲོ་ཞིག་ལ་མི་མང་པོ་འདུག་བྱེད་མེད་ལ་ས་ངེད་ཀྱི་ལས་ལ་ཧོང་དུ་སྐད་ཆ་བཤད་དུས། ང་ཚོ་ཡིན་ད་ནང་ལ་ལོག་འགྲོ་གི་ཡོད། ད་ཤོ་པིང་ལ་ནས་རེད་ཁ་རེད། ཨ་མ་ལགས་ཀྱིས་མགོ་ཞིག་འདུག་འདི་འགྲོ་ཅིག་བསམ་ལ་ཁོ་རང་ཁོ་རང་། ང་ཚོ་འདི་ནང་ལོག་འགྲོ་ཡིན་ར། བྷས་སྒུག་དུས། ཨ་ནི། ཨ་ཅེ་ནས་དང་པོ་ཀང་རལ་འགྲོ་ར། དེ་ཀུ་ཤུ་ཉོས་ར་མ་ཟེར། ཨ་ནི། ནང་ལ་ན་སྟོན་གོ་ག་རེ་ག་རེ་ཉོས་མེད་ར། क्या उल्टा कर? ཨན་ཟི་རོ་ནང་ད་ང་ཚོ་ཅ་ལག་ག་རེ་ག་རེ་ཉོས་མེད། མོ་ལག་པ་ལ་ཡོད་མཁན་ཅ་ལག་གཅིག་པོ་རེད། ཨ་ནི། बहुत भारी है, बहुत भारी है। कितना भारी है? बहुत भारी है। और मम्मी मूंगफली खाते हुए, ये मूंगफली निकाली, ये फूंक मारी और अब मुंह में डाल ली। ད་ང་ཚོ་ད་མོ་ཊ་སྒུག་བསྡད་ཡོད། ད་ང་ཚོ་ནང་ལོག་འགྲོ་གི་ཡོད། ཨ་ནི་མོ་ཊ་ནང་ལ་སིཊ་རག་མ་སོང་། ཨ་ནི་ང་ཚོ་ཡར་ལངས་ནས་འགྲོ་བསྡད་ཡོད། ཨ་ནི་མོ་རང་གི་ལག་པ་ལ་བེག་མང་པོ་ཡོད་རེད། ཨ་ནི་མི་མང་པོ་ཅིག་འདུག་མོ་ཊ་གང་ཚ་ཏག་ཏག་ཁེངས་ཤག་ཨ་ནི་ཟི་རོ་ནང་། ར་དང་ལུག་ལོ་ཞིག་དང་འོ་འདི་འདྲ་ཞིག་རེད། མོ་ལ་ཡིན་ར། མཚམས་མཚམས་ཡར་ལངས་འགྲོ་ནི་ཞིག་འདུག་དང་ཡང་། ཡང་གལ་མ་རེད། ཨ་ནི་འོ་འདི་ཨེན་ཇོའི་བྱེད་ན་འགྲིག་ར། ཨ་ད་མི་འདུག་མི་མང་པོ་དཔེ་ཞིག་ཡོང་གི་འདུག་ཟི་རོ་ནང་། ཡིན་ན་སྐྱིད་འདུག་ད་ཡང་། ཨ་འདི་ནང་ལོགས་འགྲོ་དུས་མི་འདུག་མཚམས་མཚམས་སྐྱིད་འདུག་ད་ཀོ་རོ་ན་མ་ན་ན་འགྲིག་ས་རེད། གཞན་པ་སྐྱིད་འདུག་ང་ཚོས་འདི་བེཌ་ཤིཊ་ཉོས་དྲན་པ་བརྗེད་འདུག་ད་ཨ་ནི་མོ་གིས་འདི་ཉོས་ཤག་འོ་ར་སེ་ཡང་སེ་ཡང་སེ་འགྲོ་ཡ་རག་མ་རེད་ས། ད་ང་ནི་ད་སུབ་བཏུང་གི་ཡོད། ང་བཏུང་ཚར་ཡིན་ར་མོ་བཏུང་། ཅི་ཀེན་སུབ། སུབ་ཞིམ་པོ་འདུག་ཚོར་ཚོར་སུབ་འདུག་सूप खत्म ही नहीं हो रहा है। ད་ང་ཚོ་ཡིན་ད་ ནོར་བུ་གླིང་ག་གི་ལམ་ཁ་ཆ་ག་ལ་དེ་མོལ་ཞུ་ཡ། འོ་འདི་ལ་བབས་ཡིན། ཨ་ནི་འདི་བེད་ཤིཊ་དེ་ཉོས། ཨ་ནི་མ་དེ་རྐང་པ་གོམ་པ་རྒྱག་ནས་ཡོང་དུས་ཙམ་པ་ནས་འདི་ལ་སུབ་ཀྱི་ཚོང་ཁང་ཞིག་འདུག་ཨ་ནི་འོ་འདི་ལ་ད་མོ་སུབ་བཏུང་གི་ལ་ཟེར། ཨ་ནི་ང་གཉིས་སུབ་རེ་རེ་མངགས་ཡིན། འོ་འདི། ང་ད་སུབ་བཏུང་ཚར་ཡིན་ར། ཨ་ནི་ངའི་བུ་མོ་དེ་འདྲ་དེ་བཏུང་ཡ། དེ་ཕྱི་དྲགས་ཤག་ཡིན། ཚོགས་ཡིན། བཏུང་ཚར་མ་སོང་། ཨ་ནི་ང་མོ་སྒུག་བསྡད་ཡོད། ཨ་ནི་ང་འདི་ནས་ཕར་ང་ཚོ་ནང་ལ་འགྲོ་ཡ་ལ་ད་ཡིན་ཟེར་རེད། ཨ་ནི་འདི་པ་སེ་སྒུག་བསྡད་ཡོད། एक थैला पकड़ के मम्मी शेर खां बनेगी ना। और मेरे पास देखो, एक, दो, इसके नीचे एक और है, तीन, चार, पाँच, सारे के सारे थैले पकड़ाएगी। हाय, अभी बस में फिर से जाए ना मम्मी। जाएंगे, जब आ सके तो जा भी सकते हैं ना। लोन वाला ज़्यादा नहीं देखना चाहिए, पैसा ज़्यादा, जितना ज़्यादा मिला रात को घूमती रही है। अरे यार, पूरे दिन सफाई कर रहे थे। और अब हम घर वापस जा रहे हैं। सूप भी ख़त्म हो गया है। हम बैठी है अलग होके। ཚང་མ་ལོ་ཡིན་གྱི་བཀྲ་ཤིས་བདེ་ལེགས། ད་ནི་ད་ང་ཚོ་ལ་དེ་རིང་ཨ་ཅག་དབྱངས་ཅན་ལགས་ཀྱིས་ཌའི་རི་ཅིག་བསྐུར་གནང་ཤག་ར། ཨ་ནི་ཨ་ཅག་དབྱངས་ཅན་ལགས་ཐུགས་རྗེ་གནང་ལབ་ཡིན། ད་འདི་གི་བོད་པ་གི་ཚེ་གི་ཌའི་རི་ཅིག་ཡ། འོ་འདི་བསྐུར་གནང་ཤག་ཨ་ནི་ཨ་ཅག་དབྱངས་ཅན་ལགས་ཐུགས་རྗེ་གནང་། ཟེར་ར། ད་དེ་རིང་ང་ཚོ་གི་ཤོ་པིང་ག་རེ་ག་རེ་བྱས་ཡོད་མེད་འོ་འདི་སྟོན་དགོས་བསམ་སོང་། ཨ་ནི་འོ་འདི་ད་ཤོ་པིང་འདི་ཁྱེད་རང་ཚང་མ་གི་བཀའ་དྲིན་གྱིས་ང་ཚོ་ཤོ་པིང་བྱས་ར་ཟེར་ར། ཨ་ནི་འོ་འདི་ད་དང་པོ་འདི་ང་ཚོ་ག་རེ་ཉོས་ཡིན་ལབ་ན་རིམ་པས་རིམ་པས་བྱས་ནས་སྟོན་དགོས། དང་པོ་འདི་ང་ཚོ་གཅིག་སེལ་ཕི་སི་ཊིག་ཆུང་ཆུང་ཞིག་འདུག་ར། ཨེ་འདྲ་ཞིག་འདི་ཡང་གཞན་པ་ཉོས་རག་མ་སོང་། མི་འདུག་ཕ་གི་ལ་ང་འགྲོ་ས་གཡོལ་ལ་འགྲོ་ཡིན་ད། ཨ་ནི་འོ་འདི་རག་མ་སོང་། ཨ་ནི་ད་འདི་འགྲིག་ཤག་ད་ཕ་སི་ཊི་ང་ད་འགྲིག་འགྲིག་འདུག་ར། ཨ་འདི་རོ་ཞིག་འདུག་ཨ་ནི་འདི་ནི་རྐང་པ་འདི་བྱས་ཞིག་འདུག་ར། ཨེ་འདྲ་རོ་ཞིག་འདུག་ད་འདི་ནི་ཡ་ཨེ་འདྲ་རོ་ཞིག་བྱེད་དགོས་ཟེར་ར། ཨེ་འདྲ་བཞག་བྱས་ཨེ་འདྲ་རོ་ཞིག་འདུག་ར། ཨ་ནི་གཅིག་འདི་བྱས། ཨ་ནི། ཨ་ནི་གཅིག་ཆ་གཅིག་ང་ར་ལྷམ་གོག་ཞིག་ཉོས་ཡིན། དགུན་ཁ་གྱོན་ལ་ལྷམ་གོག་ཞིག་ཉོས་ཡིན་ར། འདི་བྱས། ཨ་ནི། སྔོན་ལ་ང་ར་ཅིག་ཅ་ལག་སྟོན་ར། ང་ར་ལྷམ་གོག་གཅིག་བྱས། སུཊ། སུཊ་གཅིག་ཉོས་ཡིན། སུཊ་གཉིས་ཉོས་ར། གཅིག་འདི་བྱས། འདི་བྱས་ས། འདི་བ་ལ་གྱོན་འདི་གང་གྱོན་གཅིག་བྱས། ཨ་ནི། ཨ་ནི་སུཊ་གཅིག་འདི། འདི་གང་ལ་འདི་བ་བྱས། ཨ་ནི་འདི་གང་ལ། ཨ་ནི་སི་ཊོལ་གཉིས་ཉོས། གཅིག་ཤུལ་སྟོན་འོ་ར། སི་ཊོལ་གཅིག་འདི་ད། གཅིག་ས་གཅིག་དཀར་པོ་བྱས། འདི་ད། གཅིག་འདི། གཉིས་བྱས་ས། སུཊ་རེ་ལ་རེ་རེ། ཨ་ནི་ག་རེ་ཉོས་ལབ་ན། ད་ང་རང་གི་ཤོ་པིང་ཚར་སོང་། ད་ངའི་ཕྲུ་གུ་གཅིག་སྟོན་ར། འདི། འདི་བསྟན་འཛིན་ཆོས་སྐྱིད་ལགས་ཉོས་ཡིན། ལྷམ་གོག་དེ། འདི་ཆ་གཅིག་བྱས་ར། ཨ་ནི། བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ་ལགས་ལ་གཉིས་ཡིན་པ། སོ་རི། ཨེ་འདྲ་རུ་ཞིག་འདུག་ད་ང་ཚོ་ཞེ་དྲག་ཨ་ནི། ང་ཚོ་བེད་ཤིཊ་གཉིས་ཉོས་ཡིན་ར། གཅིག་འདི་བྱས། གཅིག་འདི་བྱས། གཅིག་འདི། བེད་ཤིཊ་གཉིས་ཉོས་ཡིན། ཨ་ནི་ཚར་སོང་། ཨ་ནི་བསྟན་འཛིན་བདེ་སྐྱིད་ལགས། མོ་རང་ལ་དངུལ་སྤྲད་ཡིན་ར། ཨ་ནི་མོ་རང་ཨོན་ལའིན་ཉོ་གི་ཡིན་ས། ཨ་ནི། དང་པོ་ང་ཚོ་རྐང་འགྲོ་འགྲོ་དུས་ཙམ་ནི་གས་ཉོས་ར་མ་སོང་། ཨ་ནི་ད་དེ་རིང་ཅིག་ཤོ་པིང་འགྲོ་བྱས་ར་སོང་། ཨ་ནི་དེ་ཅི་ཀིན་སུབ་རེད། ང་ཚོ་ལམ་ཁ་ལ་ཅི་ཀིན་སུབ་བཏུང་ཡིན་ད། ང་དང་མོ་བཏུང་ཡིན་ར། ཨ་ནི་ཁོ་ཚོ་གཉིས་ལ་ཅི་ཀིན་སུབ་པེག་བྱས་ནས་ཁྱེར་ཡོད། ཨ་ནི་ཡང་ལ་ཆག་པ་གཅིག་ཉོས་ཡིན། དྲན་པ་བརྗེད་ཞུ་དོན་ལ་ར། ཨ་ནི་ཡང་ལ་ཆག་པ་གཅིག་ཉོས་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་ལོགས་ལ་གཅིག་མ་གོ་བ་དང་ཡང་གཙང་མ་མེད་པ་འདྲ་ཆགས་ན། ཕོན་འཇུ་མཁན་དེ་བསྟན་འཛིན་བདེ་སྐྱིད་ལགས་ར། ཨ་ནི་མོ་ཞེ་པོ་འགུལ་སྐྱོད་བཏང་གི་འདུག་སང་ཉིན་ནས་ང་རང་ཡང་དེ་ཊྲའི་པོཌ་ག་དང་། तू ऐसे रख यार। ले, ले, अम्मा, अम्मा, ले। आज की खुशी में आप क्या बोलना चाहेंगे? रुको। ཨ་ནི་སང་ཉིན་ནས་ང་རང་ཨེ་འདྲ་རུ་ཞིག་ཁྱེར་ཡིན། ལགས་སོ། ཐུགས་རྗེ་གནང་། ད་རང་ཡིན། ཨ་ནི་कुछ नहीं लाए। ཨ་ནི་འདི་མེག་སི་རེད། མེག་སི་མ་མ། མེག་སི་མ་མ། मैक्स लोग के लिए, मैक्स को कुछ भी नहीं लिए। མེག་སི་མ་མ། जा ले।